དྲ་ལམ་དེ་བརྒྱུད་ནས་ཨ་ནེ་གསན་གཟིགས་གནང་པའི་གནང་མཁན་ཚང་མ་ལ་འཚམས་འདྲི་བདེ་ལེགས་ཟེར་ནས་ཞུ་ཡོད། དེ་རིང་དེ་ལ་ཕེབས་པའི་གི་དགེ་བཤེས་མཁའ་འགྲོ་རྡོ་རྗེ་ལགས་རེད། ཁོང་འཁྲུངས་ཡུལ་དེ་ཏྲེ་ཧོར་དར་རྒྱས་ནས་ཡིན་པ་བཅས། ཆུང་དུས་ནས་བཀའ་བརྒྱུད་གོང་གསར་དགོན་པ་ལ་འབྲི་སྦྱོང་བྱས་རྗེས་93ལོ་སེ་ར་ལ་འབྱོར། 2015ལོ་ལྷ་རམས་དགེ་བཤེས་ཀྱི་མཚན་རྟགས་བཞེས་རྗེས་ཨ་ནེ་རྒྱུད་སྟོད་ལ་ཕེབས། དབང་ངག་སྦྱངས། དེ་ནས་ལས་ཤེས་རབ་གླིང་དགོན་པ་ལ་ཕེབས་རྗེས་ཨ་ནེ་ད་ལྟ་ཤེས་རབ་གླིང་དགོན་པ་ལ་བཀའ་བརྒྱུད་ཀྱི་མཁན་པོ་གི་མཚན་གནས་ཀྱི་ཐོབ་རྗེས་ཨ་ནེ་ད་ལྟ་དཔེ་ཁྲིད་གནང་ནས་བཞུགས་བཞིན་པ་དེ་འདྲ་ཅིག་རེད་ཤག་ད་དེ་རིང་བརྗོད་གཞི་དེ་ང་ཚོ་མི་གྲོངས་པའི་གི་སྐབས་སུ་འདས་མཆོད་ཨ་ནེ་གི་བདུན་ཚིགས་ལ་སོགས་པ་དེ་འདྲ་ཅིག་ཡོང་སྟེ། བདུན་ཚིགས་དེ་ག་འདྲ་ག་འདྲ་གལ་ཆེ་ཡིན་ཆེན་པོ་ཡིན་མིན་དང་ཕན་ཐོགས་ག་འདྲ་ཡིན་མིན་དང་དེའི་གཞུང་ནས་སྐོར་ལ་ངོ་སྤྲོད་ཅིག་གནང་རོགས་ཟེར་ན་ཨ་ནི་དེ་ལ་དེ་འདྲ་ཞུ། ཨ་ནི་དགེ་བཤེས་ལགས་ཀྱིས་ང་རྒྱལ་གསུང་རོགས་ཅེས་སོགས་དེ་འདྲ་ཞུ་ཡ་ཡིན། ཨོ་ལགས་སོ། སྐད་ཡག་པོ་གོ་འདི། ད་ལྟ་གོ་འདུག་ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དང་། ད་དེ་རིང་ལ་སེར་བྱེས་མུ་ནེ་སློབ་གྲྭ་ནང་པའི་རིག་གཞུང་ལྟེ་གནས་ཁང་གི་ནི་དགེ་བཤེས་ངག་དབང་བསྟན་པ་ལགས་ནས། ད་ང་ཚོ་འདས་མཆོད་སྐབས་སུ་ལ་དེ་ནས་བདུན་ཚིགས་གསུང་ཡ་དང་ཞེ་དགུ་གསུང་ཡ་ད་དེ་ཚོ་སྐོར་ལ་དེ་ནས་སྐར་མ་15འི་གི་ནང་ལོགས་ལ་མདོར་བསྡུས་ཀྱི་དེ་འདྲ་བྱས་ནས་བཤད་དགོས་ཀྱི་རེད་ཟེར་དེ་ནས་གསུངས་སོང་། དེ་ནས་ད་སྐར་མ་15འི་ནང་ལ་ག་ཚད་ཚད་བཤད་ཐུབ་མི་ཤེས་ཏེ་ད་གང་བསྡུས་བསྡུས་ཀྱི་དེ་ནས་སོ་སོ་གོང་ནས་ད་བཤད་ཐུབ་ལྟ་གི་ཡིན། དེ་འདྲ་ཡིན་ཙང་ད་ང་ཚོ་བོད་མི་སྐྱེ་བོ་རྣམས་དེ་ག་འདྲ་ཞིག་ཡིན་ན། དེ་ནས་གྲོངས་པའི་རྗེས་ལ་དེ་ནས་བོད་མི་གི་ད་གོམས་གཤིས་ཡུལ་སྲོལ་གོམས་གཤིས་ཟེར་གི་རེད་བ། ད་དེ་འདྲའི་གི་ཐོག་ནས་དེ་ནས་བཀའ་དྲིན་རྗེས་དྲན་བྱེད་ཡ་འདྲ་བོ་འདུག་དེ་ནས་ཁོ་རང་གི་མཛད་རྗེས་ལ་ད་རྗེས་སུ་དྲན་ཡ་དེ་འདྲའི་གི་ད་འདས་མཆོད། ད་ང་ཚོ་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ཚེ་འདས་ཁོ་རང་གི་དེ་ནས་སྔོན་ལས་ངན་མང་པོ་ཞིག་བསགས་ཚར་ཡ་གི་དེ་འདྲའི་གི་ལས་ངན་པའི་སྡིག་སྒྲིབ་དེ་ཚོ་ཕར་སྦྱོང་ཡ་གི་དོན་དག་ལ་དེ་ནས་མཆོད་འབུལ་བྱེད་ཡ་གི་ད་ལམ་དང་ལུགས་སྲོལ་ཞིག་ད་དེ་མ་བརྗོད་བྱ་ཁོ་རང་རྡོག་རྡོག་བྱས་པ་ཡིན་ན་ད་འདས་མཆོད་ཟེར་ནས་དེ་འདྲ་གསུང་གི་འདུག་བ། ད་དེ་མ་སྡེ་ཚན་འདྲ་བ་ཞིག་དགོས་ཡིན་ན། དེ་ནས་མི་མ་འཆི་བའི་སྔོན་དེ་ལ་ང་ཚོ་བཤད་དགོས་ཡ་ག་རེ་ཡོད་རེད། འཆི་ཚར་དུས་ལ་ད་ང་ཚོ་གི་ནི་རྗེས་སུ་སློབ་གཉེར་དེ་ཚོ་གི་ད་བྱ་བ་ག་རེ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ། འོ་ད་དེ་འདྲའི་གི་སྡེ་ཚན་གཉིས་ཀྱི་ཐོག་ནས་བཤད་ན། དེ་ནི་ང་ཚོ་ད་མང་པོ་ཟེར་ཟེར་མེད་པ་བྱས་ད་ཁོ་གནད་འགག་གནད་འགག་འདྲ་བོ་མ་ཞིག་བཞག་ན། དེ་ནས་ད་ང་ཚོ་མི་འཆི་ཁ་ལ་ངེས་པར་དུ་ག་རེ་དགོས་རེད་ཟེར་དུས་སྐབས་ལ་འཆི་བ་ལ་ད་ཕར་ཞིག་ཐག་ཆོད་ནས་དེ་ནས་ཁོ་རང་གི་སྐད་ཆ་དེ་དེ་བཤད་ཐུབ་ཡག་གི་དེ་འདྲའི་གི་གནས་སྐབས་ལ་དེ་ནས་ཁོ་རང་གི་འབྲེལ་བ་ཆེ་ཤོས་གི་མི་དེ་ཚོ་རྩ་ལ་ཁྲིད་ནས་དེ་ནས་ཁོ་རང་ལ་ཁ་ཤས་འདྲ་བོ་ག་རེ་བཞག་ཡ་ཡིན་ཟེར་ནས། འོ་ད་དེ་འདྲའི་གི་སྐད་ཆ་དྲིས་ན་འོང་དེ་གནད་འགག་འདྲ་བོ་གཅིག་ཆགས་བསྡད་ཀྱི་ས་རེད། དེ་ནས་ད་ཁོ་རང་གི་ནད་པ་འདྲ་བོ་ཡིན་ན་ད་ཁོ་རང་ཉལ་བསྡད་པའི་གནས་སྐབས་སུ་དེའི་འོག་ལ་དེ་ནས་གདན་འདྲ་བོ་དེ་འདྲའི་ད་ང་ཚོ་དེའི་པགས་པ་འདྲ་བོ་དེ་འདྲའི་མང་པོ་བཏིང་རེད་བ། ད་དེ་འདྲའི་པགས་པ་འདྲ་བོ་བཏིང་ཡོད་ན་དེ་ཚོ་དེ་ངེས་པར་དུ་རྩིས་ལེན་དགོས་ཡོད་ས་རེད། རྩིས་ལེན་ན་ག་རེ་གནད་འགག་ཡོད་རེད་ཟེར་ན། དེ་ནས་འཕོ་བ་རྒྱག་པའི་གནས་སྐབས་སུ་ལ་འཕོ་བ་ཐེབས་ཡ་ལ་དེ་ནས་ཁྱད་པར་ཆེན་པོ་ཡོད་རེད་གསུང་གི་འདུག་བླ་མ་གོང་མ་ནང་བཞིན། དེ་འདྲ་ཡིན་ཙང་པགས་པ་དེ་འདྲ་རིགས་ཡོད་ན་རྩིས་ལེན་ན་ཡག་པ་ཡོད་རེད་ཟེར། འོ་ད་དེ་འདྲ་གསུང་གི་འདུག་དེ་ནས་ནད་པ་དེ་ཁ་འཁོར་ཚོགས་དེ་ཤར་ལྷོ་ནུབ་བྱང་ལ་བྱང་ལ་ཁ་བསྐོར་ནས་དེ་ནས་མ་འཆི་བའི་སྔོན་ལ་བཞག་དགོས་རེད་གསུངས་འདུག་འོ་དེ་གནད་འགག་ཆེན་པོ་ཡིན་ས་རེད། དཔེར་ན་ང་ཚོ་སེང་གེ་ཉལ་བ་ནང་བཞིན་བྱས་ནས། སྟོན་པ་བཅོམ་ལྡན་འདས་ད་དགོངས་པ་མྱ་ངན་ལས་འདས་དུས་སྐབས་ཁོ་འཆི་སྟངས་དེ་ནང་བཞིན་བྱས་ནས། དེ་ལ་གནད་འགག་འདྲ་བོ་ག་རེ་ཡོད་རེད་ཟེར་དུས་སྐབས་ལ་ང་ཚོ་ནང་བཞིན་སྣ་གཡོན་གཡས་པ་དང་གཡོན་གཉིས་ཟེར་དུས་སྐབས་ལ་གཡས་པ་ནས་ཉོན་མོངས་པའི་རླུང་རྒྱུ་བ་རེད། གཡོན་ནས་དེ་ནས་ཡེ་ཤེས་ཀྱི་རླུང་རྒྱུ་བ་རེད། དེ་འདྲ་ཡིན་ཙང་སེང་གེ་ཉལ་བ་ནང་བཞིན་ཉལ་བ་ཡིན་ན་ཡེ་ཤེས་ཀྱི་རླུང་དེ་རྒྱུ་ལས་སླ་བ་ཡོད་རེད། དེ་འདྲ་ཡིན་ཙང་གལ་ཆེན་པོ་ཡོད་རེད་དེ། ཁ་སྐོར་ཐོག་ཏུ་དེ་འདྲ་ཅིག་བསྐོར་ན་གནད་འགག་ཆེན་པོ་ཡོད་ཡིན་ས་རེད། དེ་ནས་ད་མི་དེ་མར་གྲོངས་པའི་གནས་སྐབས་སུ་ལ་ཁོ་རང་ལ་ནུབ་ཕྱོགས་འཇིག་རྟེན་ནས་དེ་ནས་ཁོ་རང་ལ་རྩ་བའི་བླ་མ་སོ་སོ་དད་པ་ཆེ་ཤོས་བྱེད་ས་གི་དེ་འདྲའི་གི་སྐུ་པར་འདྲ་བོ་འདུག་དེ་ནས་ཁོ་རང་ནུབ་ཕྱོགས་འཇིག་རྟེན་གི་ཡི་དམ་དེ་འདྲའི་གི་ད་ཉམས་ལེན་གནང་གི་ཡོད་ན་དེ་འདྲའི་གི་སྐུ་པར་འདྲ་བོ་དེ་འདྲའི་དེ་ནས་ཁོ་རང་གི་མདུན་ལ་མིག་གིས་མཐོང་ས་དེ་འདྲའི་ལ་བཞག་པ་ཡིན་ན། དེ་དུས་དེ་ནས་ཆོས་ཀྱི་སྒྲ་དེ་འདྲས་ཁོ་རང་རྩ་བའི་བླ་མ་དེ་འདྲས་ཀྱི་གསུང་སྐད་དེ་འདྲས་ཁོར་ཐོས་པ་ཡིན་ན། འོང་དགེ་བཤེས་ཁྱད་པར་ཅན་ཁོར་རྒྱུད་ལ་སྐྱེ་ཡ་ལ་གྲོགས་བྱེད་ཀྱི་ཡིན་ཙང་། འོང་དེ་ཁྱད་པར་ཆེན་པོ་ཡ་ཡིན་ས་རེད། འོ་དེ་ཚོ་འོང་གལ་ཆེན་པོ་ཡིན་ས་རེད། ད་དེ་ཚོ་ཡིན་ན་ལས་སླ་བོ་རོ། དེ་སྒྲ་དེ་འདྲའི་གཏོང་བྱ་བ་ན་འཕྲུལ་ཆས་པོ་མང་པོ་རོ། རེད་རེད། བྱས་ཙང་དེ་ཚོ་དཔེ་དགེ་བཤེས་ཆེ་བ་ཅིག་བྱེད་ཡ་ལ་དཔེ་དྲུག་བྱེད་དགོས་ས་དེ་གནད་འགག་ཆེན་པོ་ཡིན་ས་རེད་དེ་ཚོ། དེ་ནས་དེའི་སྔས་ཙམ་ནས་དེ་ནས་ནད་གཡོག་དེ་ཚོ་གི་གྲ་སྒྲིག་བྱས་ནས་སོ་སོ་ག་རེ་ཟེར་གི་རེད། དེ་ནས་དུག་རྫས་རིགས་རྩ་ཆེན་པོ་དེ་འདྲ་ཡིན་ན་དེ་ཚོ་དེ་ད་ཆུ་གི་ནང་བཞུགས་ནས་ནི་ནད་པ་དེ་འཆི་ཁ་ལ་བླུད་ཐུབ་ན་འོ་དེ་གི་ཕན་ཆེན་པོ་ཡོད་པ། འོ་དེ་འདྲས་ཟེར་གི་འདུག་ད་དེ་ཚོ་དཔེར་ན་མ་ཎི་རིལ་བུ་ཟེར་བའི་བཟོ་འདྲ། བདུད་རྩི་རིལ་བུའི་བཟོ་འདྲ། འོ་དེ་རེད། འོ་ད་འོ་དེ་རེད་འདུག་ལགས་སོ། འོ་དེ་ཡིན་ས་རེད། དེ་ག་རེ་ཟེར་ན་ང་ཚོ་དཔེར་ན་ཀྱི་བཏུང་བའི་ཐ་མ་ཞི་བསྟེན་ཟེར་ནས་དེ་འདྲའི་ཁ་སྐད་ལ་དེ་འདྲ་འདུག་བ། གཏམ་གྱི་ཐ་མ་ཁ་བཤད་ཟེར་ནས་བ་དང་། ཨ་ནི་བཏུང་བའི་ཐ་མ་ཞི་བསྟེན་ཟེར་ནས་ཞི་ག་རེ་ཟ་དེ་དུག་རྫས་དེ་འདྲའི་ད་བསྟེན། འོ་ད་དེ་འདྲའི་བླུད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་དེའི་རྗེས་ལ་དེ་ནས་ནད་པ་ག་རེ་ཟེར་གི་རེད། ད་ཁོ་རང་འདི་དབུགས་ཐག་འདྲ་བོ་དེ་ད་ཤི་ཡི་དབུགས་ཐག་འདྲ་བོ་དེ་ཆད་ལ་ཉེ་བའི་གནས་སྐབས་དེ་འདྲའི་ལ་ད་ཁོ་རང་དུ་གྲོགས་པོ་བློ་གཏད་དེ་འདྲའི་གི་དེ་ནི་ཁོ་རང་གི་ཨ་མཆོག་འཁྲིས་ལ་མར་བཅར་ནས་ད་སོ་སོ་རྩ་བའི་བླ་མ་དང་སོ་སོ་ཡི་དམ་ནང་བཞིན་ག་རེ་བསྟེན་གི་ཡིན་ན་ད་དེ་ཚོ་ལ་གསོལ་བ་ཐོབ་དེ་འདྲའི་གྱིས་ཟེར་ནས་བལྟས་ཚེ་སྒྲ་དེ་འདྲའི་བྱས་ན་འོང་དགེ་བཤེས་ཆེ་བ་ཅིག་བཤད་ཡ་ལ་གྲོགས་དཔེ་གལ་ཆེན་པོ་ཡིན་ས་རེད། འོ་དེ་ཚོ་དེ་གལ་ཆེན་པོ་ཡིན་ས་རེད། ད་ཡིན་ན་ཡང་དེའི་ཁ་ཐུག་ཟ་དགོས་ཡ་གཅིག་ལ་ད་དཔེར་ན་སྐྱ་བོ་འདྲ་བོ་ཡིན་ན་ད་ཁོ་སོ་སོ་བཟའ་མི་བུ་ཕྲུག་ཡོད་ཡིན་ཙང་ཨ་ནི་འཆི་བའི་གནས་སྐབས་ལ་དེའི་འཁྲིས་ལ་ཨ་ནི་ད་དེ་ག་རེ་ཟེར་གི་རེད། སོ་སོ་ནང་མི་དང་སྤུན་ཀྱག་འདྲ་བོ་ད་དེ་འདྲས་མ་ཡོང་ན་ཡག་ཡིན་ས་རེད། ཁོ་ག་རེ་ཟེར་ད་དེ་ཚོ་ཅིག་སེ་དུས་བྱེད་ཡ་ངུ་སྐད་རྒྱག་ཡ་འདྲ་བོ་འདུག་ད་དེ་ཅི་མ་ཤོག་ད་དེ་འདྲས་མང་པོ་ཞིག་ཁོ་ཚོ་གི་སྣང་ཆ་བསྟན་དེ་ག་ཟེར་ལ་ནད་པ་དེ་སེམས་འཁྲུག་འགྲོ་གི་ཡིན་ས་རེད། སེམས་འཁྲུག་སོང་ན་ཨ་ནི་སེམས་དགེ་སེམས་ཆེ་བ་ཅིག་ངོ་རེ་བཞག་མི་ཐུབ་པ་ཡིན་ཙང་དེའི་གནས་སྐབས་སུ་ལ་སོ་སོ་ནང་མི་སྤུན་མཆེད་འདྲ་བོ་དེ་འདྲ་ཡིན་ན་ངེས་པར་དུ་ཕར་ཕུད་ནས་དེ་སོ་སོ་དགེ་སེམས་ཆེ་བ་ཅིག་ངོ་ལ་གནས་ནས་འགྲོ་ཐུབ་ཡ་ཡི་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཡིན་ས་རེད། ད་དེ་ནད་གཡོག་ཏུ་ད་དེའི་ཉེ་འཁོར་གྱི་ད་མི་དེ་ཚོ་གི་གཟབ་གཟབ་བཟོ་དགོས་ཡ་གནད་འགག་ཆེན་པོ་འདྲ་བོ་ཅིག་ཆགས་ཡོད་ས་རེད་དེ་ཚོ། སེམས་རགས་པ་ནས། དེ་ནས། སེམས་རགས་པ་ནས་མར་ཕྲ་མོ་ལ་གྱུར་བའི་གི་གནས་སྐབས་སུ་དགེ་བའི་གི་སེམས་ཀྱི་ངོ་བོ་འགྲོ་མ་ཐུབ་པ་དེ་འདྲའི་གི་སྐད་རྒྱབ་བྱས་པ་ཡིན་ན་སེམས་འཁྲུགས་ནས་འདྲའི་གི་ཡོང་མ་ཐུབ་པ་ད་རླུང་སེམས་ཟེར་ཡ་མར་ཅིག་ཕྲ་མོ་ལ་འགྲོ་ཡ་སྔགས་སྐོར་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད་འདུག་ལགས་སོ་ལགས་སོ། འོ་དེ་དེ་དེ། དེ་ཡིན་ཙང་ང་ཚོ་ཁོ་མ་ཤི་བའི་སྔོན་ལ་གནད་འགག་ཚ་བོ་རེད་ཤག་དེ་ཚོ་དེ་ཏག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 ་བྱས་ན་ཁོ་ཤི་ངེས་དེ་དགེ་སེམས་ཆེ་བ་ཅིག་ཡིན་ངོ་ལ་ཤི་ཐུབ་ན་ད་ང་ཚོ་བདེ་འགྲོ་ལ་སྐྱེ་ཡ་ཐེ་ཚོམ་མེད་ཟེར་གོ་རེད་བ། དེ་གལ་ཆེན་པོ་ཡིན་ས་རེད། ད་ང་ཚོ་ཤི་ཚར་ནས་ལ་ད་ག་རེ་བྱེད་དགོས་རེད་ཟེར་ཡ་རེད་བ། མི་དེ་གྲོངས་ཚར་ནས་ད་ག་རེ་བྱེད་དགོས་རེད་ཟེར་དེ་ནི། ད་ཤི་ཚར་ནས་སྤྱིར་བཏང་གི་ཤི་བོའི་ཆེད་ནང་ཡོད་མ་བྱས་སྔོན་ལ་ད་ང་ཚོ་ཤི་ཚར་རེད་ཟེར་གསུང་གི་རེད་བ། དེ་འདྲས་ཅིག་ལབ་དགོས་རེད། དེ་ལབ་གི་ཡིན་ཙང་ནི་དེའི་གནས་སྐབས་སུ་ཕུང་པོ་ནི་འཕོ་བ་མ་བཏབ་བར་དུ་དེའི་སྔོན་ལ་རྩིས་མ་བརྒྱབ་པའི་སྔོན་ལ། ལག་པ་རེག་མེད་ཡིན་ཙང་རེད། རྩིས་རྒྱག་དང་པོ་རྩིས་རྒྱག་རྩིས་ཕབ། དེ་ནས་རྩིས་ཀྱི་ནང་ལོགས་ལ་ལོ་ཏོག་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་དེ་འདྲའི་གི་ཐོག་ལ་ད་རོགས་ཆོག་གི་འདུག་འདིའི་རོགས་ཆོག་གི་འདུག་འདིའི་ལག་པ་རེག་ན་འགྲིག་གི་འདུག་ཟེར། ཨོ་ད་དེ་བྱས་ནས་དང་པོ་རྩིས་ཕབ་ལག་པ་མ་འཆང་ནས་ཕུང་པོ་ད་ག་རང་རང་འཇོག་བཞག་ནས་ཨ་ནི་རྩིས་ཕབ། ཨ་ནི་རྩིས་ཀྱི་ནང་ལ་ག་རེ་བབས་འདུག་ན་དེ་ནང་བཞིན་བྱས་འགྲོ་ན། དེ་ལ་འོང་ཤི་ལ་བསྡད་མཁན་དེ་ཚོ་ལ་གལ་ཆེན་པོ་ཡིན་ས་རེད། དེ་ནས་རྩིས་དེ་ཡང་ང་ཚོ་ག་རེ་ཟེར་གི་རེད། ནང་མི་ཆ་ཚང་རྩིས་རྒྱག་དགོས་ཟེར་གི་འདུག་བ། པ་ཕ་ཡིན་ན་རེད། བུ་ཡིན་ན་རེད། ཨ་མ་ཡིན་ན་རེད། བུ་མོ་ཡིན་ན་རེད། ཆ་ཚང་ལོ་ཏོག་ཏུ་བཅས་ཏེ་དེ་ནས་རྩིས་པ་ལ་ཕར་ཞུས་ནས་ནི་རྩིས་རྒྱག་ཆ་ཚང་རྩིས་རྒྱག་ནས་དེ་འདྲ་བྱེད་དགོས་ཀྱི་རེད་གསུངས་འདུག་ད་རྩིས་རྒྱག་ཚར་བའི་རྗེས་ལ་དེ་ནས་རྩིས་ནང་བཞིན་བྱས་ནས་འགྲོ་ཐུབ་ན། དེ་ནས་བསྡད་མཁན་ལ་ཡིན་ན་རེད། ཤི་མཁན་ལ་ཡིན་ན་རེད། ནི་ཡག་པོ་ཡོང་གི་རེད་གསུངས་འདུག་དེ་ནས་ང་ཚོ་ག་རེ་ཟེར་གི་རེད། འདི་ཕུང་པོ་བཞག་དེ་གི་ད་ཕུང་པོའི་ཉེ་འཁྲིས་དེ་ལ་ཡིན་གཅིག་མིན་གཅིག་མར་མེ་དེ་རྒྱུན་མ་ཆད་པར་སྤར་གི་རེད་ཟེར་གི་འདུག་མར་མེ་དེ་རྒྱུན་མ་ཆད་པར་སྤར་བ་ཡིན་ན་དེ་དགེ་མཚན་སྤྱིར་བཏང་གི་ག་རེ་ཟེར་ན་ཆད་པར་འགྲོ་ཡ་ཅིག་དེ་ཙམ་དུ་མ་ཚད་གི་དེ་ནི་གདོན་དང་འདྲེ་འདྲ་བོ་དེ་འདྲའི་ཞུགས་ཡ་དང་དེ་ལ་འཁོར་ཡ་འདྲ་བོ་དེ་འདྲའི་མ་འཁོར་བ་ཡ་ཕན་ཐོགས་ཆེན་པོ་ཡོད་རེད་གསུངས་བཞག་འདུག་སྤྱིར་བཏང་གི་ད་མཆོད་པའི་གི་འགྲོ་གི་རེད་བ། དེ་ཡིན་པ་བྱས། དེ་ཙམ་དུ་མ་ཟད་ད་ཁོ་དེ་ཆེ་ཕུང་པོ་ཕྱི་ལ་མ་བསྟན་པའི་བར་དུ་ད་ཁོ་ཉིན་མཚན་ག་རེ་ཡིན་ན་ཁོ་མར་མེ་དེ་རྒྱུན་མ་ཆད་པར་སྤར་དགོས་རེད་གསུངས་གི་འདུག་བ། དེ་འོང་གནད་འགག་ཆེན་པོ་ཡིན་ས་རེད། དེ་ནས་ང་ཚོ་ག་རེ་ཟེར་ནས་ད་གྲོངས་ཚར་དུས་ནས་ག་ཟེར་ལ་དེ་ནས་མགྱོགས་པོ་རྩིས་རྒྱག་ཡ་འདུག་དེ་ནས་ངེས་པར་དུ་འཕོ་བ། འཕོ་བ་དེ་ཡིན་གཅིག་མིན་གཅིག་ད་ང་ཚོ་ཤི་ཚར་མཁན་གང་ཟག་དེ་ལ་ད་སྐུ་རིམ་རིམ་གྲོ་ཟེར་ན་མི་འདུག་ཡོད་ན་མེད་ན་དེ་འཕོ་བ་དེ་རེད་ཟེར་གི་འདུག་ཡག་ཤོས་དེ། ད་འཕོ་བ་དེ་གི་ཐོག་ནས་ག་རེ་རེད་ཟེར་ནས་སོ་སོ་ཡ་ རྣམ་ཤེས་བཙན་ཐབས་ཀྱི་ཐོག་ནས་ཡང་དག་པའི་ཞིང་དུ་ཡང་འདྲེན་ཐུབ་ཡ་ཡིན་ཙང་ནི་བླ་མ་ཚད་དང་ལྡན་པ་དེ་འདྲ་ལ་འཕོ་བའི་གདམས་ངག་ཡག་པོ་ཡོད་མཁན་དེ་འདྲས་གདན་འདྲེན་བྱས་ནས་འཕོ་བ་བཏབ་ཀྱི་དགོས་ཀྱི་རེད་ཟེར་གྱི་འདུག་ད་དེང་སང་འདྲ་བོ་ཡིན་ན། བཙན་ཐབས་ཟེར་ན་ད་ཅིག་གོ་བདེ་བོ་འདྲ་བོ་བཤད་པ་ཡིན་ན་གྲོངས་མཁན་ཁོ་རང་ལ་དེ་ཙམ་གྱི་གི་དགེ་བ་དང་དེ་འདྲའི་མེད་པ་ཡིན་ན་ཡང་བླ་མའི་གི་ནུས་པ་ལ་བརྟེན་ནས་རང་དབང་མེད་པ་ཡར་དག་ཞིང་ལ་ཨེ་འདྲས་འགྲོ་ཡག་གི་ཅིག་ཡོད་རེད་ཟེར་ཡ་དེ་ཡིན་ས་རོ། བཙན་ཐབས་ཨོ་ཟེར་དེ་རེད། ལགས་སོ། རེད། རྣམ་ཤེས་བཙན་ཐབས་ཟེར་དེ་འདྲས་རེད་བ། དེ་ནི་ང་ཚོ་དེང་སང་ནས་ཡིན་ན་ད་དཔེར་ན་ཨ་རི་འདྲ་བོ་ཞིག་མི་གྲོངས་སོང་ན། ད་འདི་རྒྱ་གར་འདྲ་བོ་ཞིག་ལ་བླ་མ་ཡོད་དེ་རེད། དེ་ནི་ཕར་ཐག་རིང་པོ་ལ་ག་རེ་བྱེད་ཀྱི་རེད་ཟེར་དུས་ཐག་རིང་པོ་ལ་འཕོ་བ་འཕེན་ཆོག་རེད་ཟེར་གྱི་འདུག་འཕོ་བ་འཕེན་ཆོག་རེད། འཕོ་བ་ཐེབས་ཀྱི་རེད་བ། ད་དེ་ཡིན་ཙང་ང་ཚོ་དེ་ཡང་སྟབས་བདེ་བོ་འདུག་བ། མ་གཏོགས་ཡིན་གཅིག་མིན་གཅིག་བླ་མ་ཞིག་དེ་གདན་འདྲེན་བྱས་ནས་སོ་སོ་འཁྲིས་ལ་མེད་གི་ཡོད་མི་དགོས་པ་ཅིག་རྒྱང་རིང་པོ་ལ་དེ་ནི་བླ་མ་ལ་འཕོ་བ་འཕེན་ཆོག་ཡ་དེ་འདྲས་ཡིན་ས་རེད་བ། དེ་ཚོ་སྤྲད་དེ་འོང་གལ་ཆེན་པོ་ཡིན་ས་རེད། སྤྱིར་བཏང་འཕོ་བ་འཕེན་པའི་གནས་སྐབས་སུ་ལ་དེ་ནི་འཕོ་རྫས་ཟེར་ནས་དེ་ནི་རྫས་དེ་འདྲས་ང་ཚོ་བཏགས་ནས་དེ་ནི་དེ་མར་འབྲི་མར་དེ་འདྲས་དུ་ར་སྤྲད་སྤྲད་བཏང་ནས་དེ་ནི་ནད་པའི་གི་འདི་ལ་ཞུས་ནས་དེ་ནི་འཕོ་བ་བཏབ་པའི་གནས་སྐབས་སུ་འདི་ལ་སྐྲ་བུད་དེ་ཡ་དེ་འདྲས་གསུང་གི་འདུག་བ། ད་དེ་སྐྲ་དེ་འདི་ཐག་རིང་པོ་ནས་ད་བླ་མ་མེད་པ་དང་དེ་འདྲས་ཡིན་གནས་སྐབས་སུ་ལ་སོ་སོ་གི་ད་འདི་ཕུང་པོ་ལ་རྩིས་རྒྱག་ནས་དང་པོ་ལག་པ་འཆང་མཁན་མི་ཞིག་ཡོད་རེད་བ། དེའི་གི་དེ་ནས་སོ་སོ་དེ་ནད་པ་དེ་གི་ག་རེ་ཟེར་དེ་ནི་རོ་དེ་གི་ནི་འདིའི་དབུ་ནས་ལ་སྐྲ་ཞིག་ཡར་བུད་པ་ཡིན་ན། དེ་ལས་རྣམ་ཤེས་ཡར་འཕོ་ཡ་ལ་རྟེན་འབྲེལ་ཆེ་བ་ཅིག་རེད་ཟེར་གྱི་འདུག་རྟེན་འབྲེལ་ཆེ་བ་ཅིག་ག་རེ་ཟེར་ན་ང་ཚོ་རྣམ་ཤེས་གཙུག་ཏོར་ནས་ཡར་འགྲོ་བ་ཡིན་ན་བདེ་འགྲོ་འགྲོ་གི་རེད། མར་འགྲོ་བ་ཡིན་ན་ནི་ངན་འགྲོ་འགྲོ་གི་རེད་ཟེར་ཡ་ཅིག་གསུང་གི་ཡོད་རེད་བ། དེ་འདྲས་ཡིན་ཙང་དེ་འོང་ཁྱད་པར་ཆེན་པོ་ཡོད་རེད་ཟེར་གྱི་འདུག་ད་དེ་ནས་ དེ་འདྲས། དགེ་བཤེས་ལགས་བདུན་ཚིགས་སྐོར་དུ་མར་ཅིག་གསུངས་བཞག་ན་ཁ་སང་ནས་ཆ་ཚང་བ་ཅིག་ཡོང་ན་ཁོ་ཚོ་ཡོང་དེ་དུས་ཚོད་ཞེ་དྲག་ཅིག་མི་འདུག་ལགས་སོ་ལགས་སོ། འོ་ད་དེ་འདྲས་རེད་བཞག་འདུག་དེ་འདྲས་འཕོ་བ་དེ་དེ་རེད་བཞག་འདུག་དེ་ནས་ད་ང་ཚོ་ག་རེ་ཟེར་གི་རེད། ཤི་ཚར་ནས་ནི་ཉི་མ་གསུམ་ལ་ཕུང་པོ་མེ་ལ་མ་སྲེག་ནས་བཞག་དགོས་དེ་གལ་ཆེན་པོ་ཡིན་ས་རེད། ཉི་མ་གསུམ། དེ་ནས་བདུན་ཚིགས་བྱེད་དགོས་ཟེར་ནས་རིམ་པས་ཇི་ལྟར་འགྲོ་དགོས་ས་རེད། ཉི་མ་གསུམ་བཞག་དགོས་དེ་ག་རེ་ཟེར་ན་ང་ཚོ་མི་ཐ་མལ་པ་ཡིན་ན་ཡང་ནི་ཉི་མ་གསུམ་ལ་རྣམ་ཤེས་ཕུང་པོ་དང་ཁ་མ་བྲལ་ནས་བསྡད་མཁན་ཡོད་སྲིད་གི་རེད། ངེས་པར་དུ་ཁོ་ཉི་མ་གསུམ་བསྡད་དགོས་པ་མ་རེད་དེ་བསྡད་སྲིད་གི་རེད། རྣམ་ཤེས་ཕུང་པོ་དང་ཁ་མ་བྲལ་བསྡད་བསྡད་ན་དེ་མེ་སྲེག་གཏོང་ཡག་དང་དེ་འདྲས་བྱས་པ་ཡིན་ན་དཔེ་མི་སྲིད་ཀྱི་ཉེས་པ་ཚབས་ཆེ་བསགས་ཡོང་གི་རེད། དེ་ནས་ཡིན་ཙང་ང་ཚོ་བོད་མི་གོ་ཤེས་ལ་དེ་ནས་ཉི་མ་གསུམ་བཞག་ཡ་དེ་མདོ་རྒྱུད་དུ་ཁུངས་སྔགས་དང་དེ་འདྲ་ཡོད་འདུག་འདུག་ཐོན་བསྡད་ཡོད་ས་རེད། དེ་དཔེ་གལ་ཆེན་པོ་ཡིན་ས་རེད། ངེས་པར་དུ་ཉི་མ་གསུམ་འཇོག་དགོས་ཡོད་ས་རེད། དེ་ནས་ད་དེ་ནས་རྣལ་འབྱོར་པ་དེ་འདྲ་ཡིན་ན་ཁོ་ཐུགས་དམ་བཞུགས་ཟེར་ཡ་རེད། ད་དེ་ཚོ་བྲིས་ཏེ་ཉི་མ་10 25 15བསྡད་ཀྱི་རེད། དེ་དམིགས་བསལ་འདྲ་བོ་རེད་བ། ང་ཚོ་སྤྱི་ཡོངས་ཀྱི་ཐ་མ་དེ་འདྲ་ཡིན་ས་རེད། དེ་ནས་ང་ཚོ་ད་བདུན་ཚིགས་དང་ཞེ་དགུ་ཟེར་ནས་མར་རིམ་པས་བྱས་ནས་འགྲོ་བ་ད་མ་མི་དེ་གྲོལ་ཚུན། ད་བདུན་ཚིགས་དང་ཞེ་དགུ་ཟེར་གསུང་དགོས་ཡ་དེ་ག་རེ་ག་རེ་བྱས་ནས་གསུང་བ་རེད་ཟེར་ན། བདུན་ཚིགས་ཟེར་དེ་ཡ་དེ། ཨ་ནི་མི་དེ་འཆི་ནས་སྐྱེ་སྲིད་མ་ཤེས་པའི་བར་དུ་ད་བར་དོ་ལ་སྐྱེ་འགྲོ་བ་རེད། བར་དོ་ལ་སྐྱེས་ནས་བར་དོ་ལ་བར་དོའི་སྟེང་དེ་ལ་ད་ཉི་མ་བདུན་འདྲའི་བར་ནས་རེ་རེ་འཆི་གི་བ་རེད། ཚེ་འཕོས་འགྲོ་བ་རེད། ཉི་མ་བདུན་འདྲའི་བར་ནས་ཚེ་འཕོས་འགྲོ་བ་རེད། ཉི་མ་བདུན་ལས་ཕར་ད་འགྲོ་གི་མ་རེད་ཟེར་ག་ཟེར། ཉི་མ་བདུན་ལས་ཕར་དེ་ཚེ་གཅིག་མ་རེད། བར་ན་འཕགས་པ་ཐོགས་མེད་ཀྱི་ཀིརྟིའི་ནང་ལོགས་ལ། དེ་ལྟར་རེ་ལྟར་མཐོང་ན་ཞག་བདུན་ཚུན་ཆད་གནས་ཀྱི་དེ་ཕན་ཆད་ནི་དེ་ནི་འཆི་འཕོ་འོ་ཟེར་རོ། འཕགས་པ་ཐོགས་མེད་ཀིརྟིའི་ནང་ལོགས། དེ་འདྲ་ཡིན་ཙང་ཞག་བདུན་ལས་ཕར་བསྡད་གི་མ་རེད། ཚེ་འཕོས་འགྲོ་རེད། དེ་ཡིན་ཙང་ཚེ་འཕོས་འགྲོ་ཡིན་ནི་ག་ཟེར་ད་དེ་བྱས་ནས་དེ་ནི་ཉི་མ་བདུན་བདུན་ལ་ང་ཚོ་བདུན་ཚིགས་གསུངས་བསྡད་ཡ་དེ་དེ་རེད་བཞག་འདུག་ད་བདུན་བདུན་བྱས་ནས་ཕར་བར་དོ་ལ་ག་ཚོད་བར་དུ་གནས་པ་ཡོད་རེད་ཟེར་དུས་ག་ལ་ད་བདུན་བདུན་བྱས་ནས་བདུན་བདུན་བྱས་ཀྱི་ཞེ་དགུ། ཞེ་དགུ་བར་དུ་མ་གཏོགས་བདུན་བདུན་ཞེ་དགུ་བར་དུ་ད་ཐག་རིང་ན་དེ་འདྲ་ཡོད་རེད། ཞེ་དགུ་བར་དུ། ད་དེ་ནས་ཕར་དེ་ནི་ཞེ་དགུ་བར། ཞེ་དགུ་ལས་ཕར་ཕྱིན་ནས་བསྡད་ཡོད་མ་རེད། དེ་ནི་སྐྱེ་སྲིད་ཀྱི་རུ་སྐྱེ་བའི་ཆ་རེད། ངེས་པར་དུ་སྐྱེ་འགྲོ་གི་རེད། སྐྱེ་སྲིད་ཀྱི་རུ་སྐྱེ་འགྲོ་གི་རེད། ད་49བར་དུ་དེ་འདྲ་ཡོད་རེད། ད་ཡིན་ནའང་ཕལ་ཆེ་བ་དེ་སྔོན་ལ་ད་བདུན་ཚིགས་བཞི་པ་དང་དེ་ནི་བདུན་ཚིགས་གསུམ་པ་ད་དེ་འདྲའི་ནང་ལོགས་ལ་ནི་སོ་སོ་སོ་སྐྱེ་སྲིད་ལ་སྐྱེ་འགྲོ་གི་རེད། ད་ཡིན་ནའང་49བར་དུ་དེ་འདྲ་ཡིན་ངེས་སྲིད་གི་རེད། ད་དེ་བར་དུ་བསྡད་གི་རེད། དེ་ལས་ཡང་རྩ་བ་ཉིད་ནས་བསྡད་གི་མ་རེད་ཟེར་ནས་ད་ང་ཚོ་བདུན་ཚིགས་གསུང་གི་ཡ་དང་49ཟེར་དེ་ཡ་དེ་གནད་འགག་འདྲ་བོ་དེ་ཡིན་ས་རེད། ཁོ་ཉི་མ་བདུན་བདུན་བར་ལ་ཚེ་རེ་འཕོས་ཀྱི་ཡིན་ཙང་ཚེ་འཕོས་ཀྱི་ཡིན་ཙང་ད་ཚེ་འཕོས་པ་དང་དེ་ནས་སོ་སོའི་གི་འདི་ནས་རིམ་གྲོ་དང་དེ་ནས་དགེ་བའི་རྩ་བ་རྒྱ་ཆེན་པོ་དེ་འདྲ་བྱས་པ་ཡིན་ན་ད་ཁོ་རང་གི་སྐྱེ་བ་ལེན་ས་དེ་ཚོ་ཕན་ཐོགས་ཆེན་པོ་ཡིན་ཙང་ད་དེ་བྱས་ནས་དེ་གསུང་གི་ཡོད་ས་རེད། ད་བདུན་ཚིགས་དེ་ལ་ང་ཚོ་དཔེར་ན་བདུན་ཚིགས་ག་འདྲས་སེ་གསུང་གི་རེད། བདུན་ཚིགས་དང་པོ་དེ་ག་འདྲས་སེ་གསུང་གི་རེད་ཟེར་དུས། བདུན་ཚིགས་དང་པོ་དེ་དཔེར་ན་ད་དེ་ལ་དེ་རིང་གཟའ་ཉི་མ་ལ་གྲོངས་པ་ཡིན་ན། དེ་ནས་འདིའི་རྗེས་མ་ལ་གཟའ་ཉི་མ་དེ་ལ་ད་བདུན་ཚིགས་དང་པོ་རེད་ཟེར་ནས་མཁས་པ་རིགས་གཅིག་ཟེར་ན་བླ་མ་རིགས་གཅིག་གིས་དེ་འདྲས་གསུངས་ཡོད་ས་རེད། ད་རིགས་གཅིག་གིས་གཟའ་ཉི་མ་ལས་ཉི་མ་གཅིག་ཡར་སྔ་ནས། ནི་གཟའ་སྤེན་པ་ལ་བྱས་ན་འགྲིག་གི་རེད། སྤེན་པ་ལ། གཟའ་སྤེན་པ་ལ་བྱས་ན་འགྲིག་གི་རེད། ཉི་མ་གཅིག་སྔ་ན་དེ་འགྲིག་གི་རེད་ཟེར་ནས་དེ་འདྲས་གསུངས་ཡོད་ས་རེད། ད་དེ་གཉིས་ལ་བར་འདྲ་བོ་ཅིག་ལ་འོང་ཅིག་བླ་མ་གོང་མ་འགའ་ཤས་ཀྱི་གསུང་རྒྱུན་ལ་ག་རེ་འདུག་ཟེར་ན། དེ་ནས་ཆུ་ཚོད་ཉིན་གུང་རྒྱབ་ཆུ་ཚོད་12་ཀྱི་གོང་ལ་གྲོལ་གི་ཡོད་ན། གོང་ལ་གྲོལ་གི་ཡོད་ན་ཨ་ནི་གཟའ་སྤེན་པ་ལ་བཟོ་དགོས་རེད། ཉིན་གུང་རྗེས་ལ། ད་ཉིན་གུང་ཡོལ་ནས་དེ་ནས་གྲོལ་བ་ཡིན་ན་ཨ་ནི་གཟའ་ཉི་མ་ད་ག་རང་གི་སྐོར་ལ་བུ་དེ་གཟའ་ཉི་མ་ལ་བྱས་ན་འགྲིག་གི་རེད་ཟེར། འོ་ད་དེ་འོང་དམིགས་བསལ་འདྲ་བོ་ཅིག་དེ་འདྲ་གསུངས་མི་འདུག་ཡིན་ནའི་བླ་མ་ད་མང་པོ་ཅིག་གིས་དེ་ནས་ཉི་མ་གཅིག་སྔ་ན་གལ་ཡོད་མ་རེད། ཉི་མ་གཅིག་སྔ་ན་ཁོ་དགེ་སེམས་དགེ་བ་བྱེད་འགྲོ་ས་ཕན་དེ་བཤེས་གཉེན་ཡག་པོ་ཞིག་བཤད་ཡ་དེ་ཁོ་དགེ་བ་སྔོན་ལ་བྱས་བྱུང་ན་འགྲིག་གི་རེད་ཟེར་ནས་ད་བླ་མ་མང་པོ་ཅིག་གིས་དེ་འདྲ་གསུངས་ཡོད་ས་རེད། བླ་མ་རེད། བླ་མ་འགའ་ཞིག་གིས་ད་ག་རེ་ཟེར་ན་ཁོ་གདན་འདི་ཏོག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 ་དེ་རིང་གཟའ་ཉི་མ་ལ་གྲོལ་བ་ཡིན་ན་དེ་གཟའ་ཉི་མ་རྗེས་མ་དེ་ལ་ཁོ་གདན་འདི་གདན་བྱས་ནས་གསུངས་ཡོད། ད་ང་ཚོ་རང་དུ་ལུགས་སྲོལ་དེ་འདྲ་ཡོད་ས་རེད། བ་དེ་འདྲ་འགྲོ་ཡོད་ས་རེད། ད་བདུན་ཚིགས་བཞི་པ་གལ་ཆེན་པོ་རེད་ཟེར་ཡ་དང་གསུམ་པ་གལ་ཆེན་པོ་རེད་ཟེར་དེ་ཡ་ད་ང་ཚོ་ནོར་རྒྱུ་ཅིག་དེ་འདྲ་ཡོང་གི་ཡོད་ས་རེད། དེ་ནས་སྤྱིར་བཏང་བྱས་ན་ད་བདུན་ཚིགས་དེ་ཚོ་ལ་ཞེ་པོ་ཞེ་པོ་ཁྱད་པར་ཡོད་ས་མ་རེད། ག་རེ་ཟེར་ན་དེ་ནས་ང་ཚོ་ད་རྒྱུད་སྟོད་དགེ་རྒན་རྒན་ནོར་བཟང་གིས་དེ་ཞེ་དྲག་འགྲེལ་བཤད་ཡོད་མ་རེད་གསུང་གི་འདུག་འདི་བཞི་པ་གལ་ཆེ་རེད་ཟེར་ཡ་འདུག་གསུམ་པ་གལ་ཆེ་རེད་ཟེར་ཡ། ཁ་ཤས་ཀྱིས་བཞི་པ་གལ་ཆེ་པོ་རེད། བཞི་པ་ཟེར་རྒྱུ་དེ་ལ་ངོ་སྤྲད་ཟེར་དེ་འདྲས་ཟེར་གི་རེད་ཟེར། ད་དེ་ཚོ་བྲིས་ཏེ་དེ་འདྲས་འདྲ་བོ་ཡིན་ས་རེད་མ་གཏོགས་འགྲེལ་བཤད་ཏག་ཏག་འགྲོ་གི་ཡོད་ས་མ་རེད། རྒན་གྱིས་དེ་འདྲས་གསུང་གི་འདུག་དེ་ཏན་ཏན་ཡིན་གྱི་རེད་དྲན་གི་འདུག་དེ་ནས་སྤྱིར་བཏང་གི་ང་ཚོ་ད་སྲོལ་རྒྱུན་འདྲ་བོ་ཅིག་ལ་ག་རེ་ཟེར་གི་རེད། ང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་འོ་ད་བདུན་གསུམ་ལས་ཡར་བསྡད་མ་རེད། ད་ཕལ་ཆེར་ཁོ་ཚེ་འཕོས་ཚར་སྐྱེ་ས་ལ་སྐྱེས་ཚར་རེད་ཟེར་ཡ། དེ་ཡིན་ཙང་ཁོ་གསུམ་པ་དེ་ལ་ཡག་པོ་བཟོ་དགོས་རེད་ཟེར་ཡ། ཁ་ཤས་ཀྱིས་བཞི་པ་ལ་ཡག་པོ་བྱེད་དགོས། ད་ཁོ་ཏན་ཏན་ཁོ་ཤི་ཚར་རེད་ཟེར་ཡ། དེ་འདྲའི་ལམ་དུ་ལུགས་སྲོལ་གྱི་ཆ་ནས་ཁོ་བཞི་པ་གལ་ཆེན་པོ་རེད། གཉིས་པ་གལ་ཆེན་པོ། གསུམ་པ་གལ་ཆེན་པོ་རེད་ཟེར་ཡ། ད་དངོས་གནས་མཐའ་མ་དེ་ལ་ད་བདུན་ཚིགས་དེ་ལ། འདི་མཐའ་མ་དེ་ལ་ད་ཞེ་གི་རེད། ཞེ་གི་དེ་ལ་རི་ཅིག་གལ་ཆེན་པོ་བརྩི་བ་བརྩི་དགོས་རེད་དེ། ད་དེ་དངོས་གནས་མཐའ་མ་དེ་རེད་བ་རེད་བ། དེ་འདྲའི་མ་གཏོགས་འགྲེལ་བཤད་རང་ཨོ་ཡེ་སོ་སོ་འདྲ་བོ་ཞིག་ད་མཁས་པ་འགའ་ཞིག་གིས་འདི་འདྲས་ཅིག་གསུངས་འདུག་དེ་ལ་འོ་དེ་ལྟ་གི་འདུག་དཔེར་ན་ག་རེ་རེད་ཟེར་དུས་བདུན་ཚིགས་བདུན་ནང་ལོགས་ལས་བདུན་ཚིགས་གསུམ་དང་ཕྱེད་ཀ་ལ་བར་དོ་བ་དེ་གི་གཙོ་བོ་དེ་སྔ་མ་གི་སྐྱེ་བ་སྔ་མ་དེ་འགྲོ་འདུག་ཉལ་དེ་འདྲས་གི་དྲན་གི་རེད། དེ་ནས་བདུན་དང་ཕྱེད་ཀ་དེ་དེ་ནས་ཁོ་རང་སྐྱེ་བ་ཕྱི་མ་ལ་མར་འགྲོ་ས་གི་དེ་དྲན་གི་རེད་ཟེར་གི་འདུག་བ། དེ་སྐྱེ་བ་ཕྱི་མ་ལ་མར་འགྲོ་ས་དེ་ཚོ་དྲན་གི་ཡིན་ཙང་ད་དེ་འགྲོ་ས་དེ་དྲན་ཡོད་གནས་སྐབས་སུ་ལ་ཡང་དགེ་སེམས་ཁྱད་པར་ཅན་དེ་འདྲས་བྱས་པ་ཡིན་ན་དེ་ནི་སོ་སོ་སྐྱེ་གནས་ཡག་པོ་ཅིག་ལ་སྐྱེ་ཐུབ་ཡ་ཡོང་ཡིན་ཙང་དེ་བདུན་ཚིགས་བཞི་པ་ལ་མར་འཁྱེར་འགྲོ་གི་འདུག་བ་ཏག་ཏག་དེ་འདྲས་ཡིན་ཙང་བདུན་ཚིགས་བཞི་པ་དེ་གལ་ཆེན་པོ་བརྩི་གི་རེད་ཟེར་ཡ་གི་ད་འོང་མཁས་པ་འགའ་ཞིག་གིས་དེ་ཟེར་གི་ཡོད་ས་རེད། ད་དེ་ཏག་ཏག་བསྡད་གི་ཡང་ཤེས་ཀྱི་མི་འདུག་དེ་ཡིན་ན་དེ་འདྲའི་གསུང་གི་འདུག་ལགས་སོ། ད་དེ་ནས་དེ་དགེ་བཤེས་ལགས་ཡིས་ད་དེ་སྐར་མ་གཅིག་ནང་ལོགས་འདི་ཅིག་གསུང་རོགས་གྱིས། བདུན་ཚིགས་དེ་མི་གྲོངས་ཚར་ནས་འདས་མཆོད་དེ་བྱས་ན་ཕན་ཐོགས་ག་རེ་ཡོད་རེད། གཞུང་ག་ལ་ཁུངས་གཏུགས་ཡོད་རེད་ཟེར་ཡ་གི། ཨ་ནི་དུས་ཚོད་ཞེ་དྲག་མི་འདུག་དེའི་སྟེང་ནས་སྐར་མ་གཅིག་སྟེང་ནས་དེ་གསུང་རོགས་གྱིས། ད་དེ་རིང་གལ་ཆེན་པོ་ཡིན་པ་ཡིན་ཙང་སྐར་མ་15འི་སྟེང་ནས་ཚུགས་སེམས་ཐོག་མ་སོང་། ལགས་སོ་ལགས་སོ། དེ་ནས་བདུན་ཚིགས་དེ་སྤྱིར་བཏང་གི་བྱས་ཙང་ང་བདུན་ཚིགས་རེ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 ་ལ་སྐྱེ་བ་ལེན་གི་ཡོད་ཡིན་ཙང་། སྐྱེ་བ་ལེན་པའི་གནས་སྐབས་སུ་ལ་འདི་སོ་སོ་བསྡད་མཁན་དེ་གི་དགེ་སེམས་ཁྱད་པར་ཅན་དགེ་བ་ཁྱད་པར་ཅན་བྱས་པ་ཡིན་ན་ཁྱེད་གཉིས་འབྲེལ་བ་ཆེན་པོ་ཡོད་ཡིན་ཙང་། དེ་ཁོ་སྐྱེ་གནས་ཡག་པོ་ཅིག་ལ་སྐྱེ་ཐུབ་ཡག་གི་དགེ་སེམས་ཁྱད་པར་ཅན། དེ་འདྲའི་གི་ནུས་པ་ཁྱད་པར་ཅན། ལགས་སོ། དེ་འདྲ་གི་དཔེར་ན་དེ་འདྲ་གི་ང་ཚོ་དེ་ནས་ལ་མ་ཤི་འགྲོ་དུས་ཕར་ཕྱོགས་ཀྱི་ཨ་ནི་གི་བར་དོ་འདྲ་བོ་ཅིག་གྲོལ་སོང་ན་ངེད་ཚོ་འདི་འདྲའི་གི་དུས་འདས་མཆོད་བྱས་པ་ཡིན་ན་བར་སྲིད་ཕྱི་མ་དེ་མི་ཡི་བར་སྲིད་གྲོལ་རེད་ཟེར་ཨེ་འདྲའི་གི་ཕན་ཐོགས་ཡོད་རེད་ལབ་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་རེད་པས། དེའི་སྟེང་ནས་ག་འདྲའི་འདྲ་བོ་རེད། རེད་རེད་རེད། ད་དེ་སྤྱིར་བཏང་དེ་བོ་ཡོད་ཀྱི་རེད། དེ་འདྲའི་ཁོ་ག་རེ་ཟེར་ན་ནུས་པ་ཕྱི་མ་ཕྱི་མ་ལ་ཕར་དགེ་སེམས་ཁྱད་པར་ཅན་དེ་ཁོ་ནུས་པ་འབྲས་བུ་ཞིག་རྗེས་མ་ལྡན་གི་རེད་བ། ད་དེ་ཡིན་ན་ཡང་ཁོ་རང་ད་ལྟ། ད་ལྟ་འཕགས་པ་ཐོགས་མེད་ཀྱི་སྐུ་མདུན་བྱས་པ་ན་ཅི་དེ་ནས་དོགས་ཁོ་ཟེར་ཡ་ཅིག་གཞུང་ཁུངས་དྲངས་ཅིག་དཔེར་ན་ཤེས་དཔེར་ན་དེ་དབྱིག་གཉེན་དང་དེ་ཚོ་གིས་ཨ་ནི་བར་དོ་དེ་ལ་ལྡོག་ཡ་ཡོད་མ་རེད་ཟེར་བ། དེ་འདྲ་གི་ལབ་རོགས། དེ་གཉིས་དེ་མི་མཐུན་ལས་འོང་དུས་ངེད་ཚོ་ག་རེ་ཟེར་ན་ཅི་ནས་དོགས་གི་ཟེར་བ་འོང་དུས་དེ་ནས་མར་བར་དོ་ལ་སྐྱེ་བ་གྲོལ་བར་ཆོད་བར་དོ་གྲོལ་སོང་ན་ཨ་ནི་དེ་ནས་ཤེས་དེ་ཨ་ནི་ངེད་ནས་འདས་མཆོད་བྱས་པ་ཡིན་ན་བར་སྲིད་ཕྱི་མ་དེ་མི་ཡི་བར་དོ་གྲོལ་གྱི་ཨ་ནི་མི་ཡི་སྐྱེ་བ་ལེན་པ་ཡོད་རེད་ཟེར་དེ་འདྲའི་གི་རྒྱུ་མཚན་དུ་སོང་ནས་དུས་ཚོད་དེ་ཚོ་ཟིན་ཡོད་རེད་ཟེར་མཁན་ཡོང་འདུག་ཡོང་། ལགས་སོ་ལགས་སོ། ད་དེ་ཡིན་གྱི་རེད་ཡིན་གྱི་རེད་དེ་ནའང་། ལགས་སོ། ཨ་ནི་ཐུགས་རྗེ་ཆེ་ཟེར་ནས་དགེ་བཤེས་ལགས་ཐུགས་རྗེ་ཆེ། དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་དེ་ཡོད་ཡ་དེ་དཔེ་གཏིང་ཟབ་པོ་དཔེ་ཕན་ཐོགས་ཆེན་པོ་རེད་ཀྱང་དེ་བྱེད་དུས་སྐར་མ་15འི་སྟེང་དུ་བཀག་ཐུབ་མ་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་དུ་ཞུ་ཡ་ཡིན། ལགས་སོ་ལགས་སོ། ད་དེ་ཟེར་ལགས་དེ་གལ་ཡོད་མ་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་རྗེས་མ་གཞུང་གི་དོགས་གཅོད་དང་དེ་འདྲའི་གི་སྐོར་ལ་སྐད་ཆ་དྲི་གི་ཡིན། ཨ་ནི་ཡོངས་ཁྱབ་ཀྱི་རེ་སྐུལ་ཞུ་ཆོག་པ་ཞིག་ཟེར་ནས་ད་ནི་ཞུ་བྱ་ཡིན། ལགས་སོ།